the Paris Climate Accord, ང་ཚོས་དེ་རིང་ནས་པེ་རིས་གྲོང་ཁྱེར་ནང་བཞག་པའི་གོ་ལའི་མཐུན་གྲོས་དེའི་ནང་བསྐྱར་ཞུགས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་ནང་ལྟར། སྲིད་འཛིན་བྷའི་ཏིན་མཆོག་གིས་སྲིད་འཛིན་གྱི་ཕྱག་ལས་ཉིན་དང་པོ་དེ་རང་ལ་གོ་ལའི་གནམ་གཤིས་འཕོ་འགྱུར་དང་འབྲེལ་བའི་ལས་འཆར་དེ་དག་མཛད་འཆར་ཁག་གི་ནང་ནས་གལ་ཆེའི་དོན་ཆེན་ཞིག་ལ་ངོས་འཛིན་གནང་ཡོད་པ་རེད། ད་ལན་ཕྱི་ཚེས་22ཉིན་གོ་ལའི་ཉིན་མོ་དང་སྟབས་བསྟུན་གྱིས་རྒྱལ་སྤྱིའི་དབུ་ཁྲིད་ཁག་དང་དྲ་ཐོག་ནས་ལྷན་ཚོགས་ཤིག་གནང་གི་ཡོད་པ་དེ་ཐོག་ནས་སྲིད་གཞུང་གོང་མ་དང་མི་འདྲ་བར་གོ་ལའི་གནམ་གཤིས་གནས་སྟངས་ཐོག་ཐུགས་སྣང་ཆེ་བ་ཡོད་པ་གསལ་སྟོན་གནང་གི་ཡོད་པ་རེད། དེ་ཡང་World Resource་ཅེས་པ་ཉམས་ཞིབ་ལས་ཁང་དེ་ཡི་འགན་འཛིན་སྐུ་ཞབས་David Wilcock་གིས་གསུངས་པར་བྱས་ན། It's an opportunity for the US to come back onto the ལས་འཆར་འདི་ཐོག་ནས་ཨ་མི་རི་ཀར་རྒྱལ་སྤྱིའི་སྡིངས་ཆའི་སྟེང་བསྐྱར་དུ་ཡོང་རྒྱུའི་གོ་སྐབས་ཤིག་དང་གོ་ལའི་གནམ་གཤིས་གནས་སྟངས་ལ་དོ་ཁུར་ལེན་འདོད་ཡོད་པ་སྟོན་རྒྱུའི་གོ་སྐབས་ཤིག་ཡོང་གི་རེད། དེང་སྐབས་གནམ་གཤིས་འཕོ་འགྱུར་གནས་སྟངས་ལས་བྱུང་བའི་དཀའ་ངལ་ཇེ་མང་དུ་སོང་ནས་ས་གནས་མང་པོར་ཤིང་ནགས་མེ་སྐྱོན་དང་ཐན་པའི་དཀའ་ངལ་ཚབས་ཆེ་རུ་སོང་ཡོད་པ་དེ་དག་དང་། དྲག་ཆར་རླུང་འཚུབ་ཡང་མང་དུ་སོང་ཡོད་པ་རེད། སྤྱི་ལོ་2015ལོར་པེ་རིས་ནང་བཞག་པའི་མཐུན་གྲོས་དེར་ཆ་འཇོག་མེད་པར་འགྱུར་གྱི་ཡོད་པ་དེར་བློ་འཚབ་བྱེད་མཁན་གྲས་ནས་ཚན་རིག་མཐུན་ཚོགས་ཀྱི་འགན་འཛིན་ལྕམ་རི་ཅོལ་གྱིས་གསུངས་པར་བྱས་ན། We're seeing temperatures continuing to ད་ཆ་ང་ཚོ་ཉེན་ཚབས་ཆེ་བའི་གནས་སྟངས་ཤིག་ལ་སླེབས་ཡོད་རེད། དེང་སྐབས་གོ་ལའི་ཚ་དྲོད་རྒྱས་ཀྱི་ཡོད་པ་དེ་ཁར་དུག་རླངས་བེད་སྤྱོད་ཉུང་དུ་མ་བཏང་བར་དེ་ལས་ལྡོག་སྟེ་ལས་ཀ་བྱེད་ཀྱི་ཡོད་པ་སོང་ཙང་། ད་ནས་ལོ་10ཙམ་ཞིག་གི་ནང་ཚུད་དུ་དུག་རླངས་ཉུང་འཕྲི་བྱེད་མ་ཐུབ་པ་ཡིན་ཚེ། ཆག་སྒོའི་གནས་སྟངས་ཤིག་ལ་སླེབས་རྒྱུའི་ཉེན་ཁ་ཆེན་པོ་འདུག་གོ་ལའི་སྟེང་གི་མི་རྣམས་ཀྱིས་རང་གི་དགོས་མཁོ་ཁོ་ནའི་སླད་མཁའ་དབྱིངས་ལ་གནོད་འཚེ་ཆེ་བའི་དུག་རླངས་ཚད་མེད་བེད་སྤྱོད་བྱེད་ཀྱི་ཡོད་པ་ཁག་ཚོད་འཛིན་བྱས་པའི་སྒོ་ནས་སྤྱི་ལོ་2030ཙམ་ལ་སླེབས་པའི་སྐབས། དུག་རླངས་ཀྱི་ཚད་གཞི་ཕྱེད་ཀ་ཙམ་ཞིག་ཉུང་དུ་གཏོང་ཐུབ་པ་དགོས་ཀྱི་རེད། If you don't start bending that curve now, ཚད་གཞི་དེར་སླེབས་པ་བྱ་རྒྱུར་ད་ལྟ་ནས་ཤུགས་མ་བརྒྱབ་པ་ཡིན་ཚེ། ཕྱི་ལོ་2030ཙམ་ལ་སླེབས་པའི་སྐབས་ཧ་ཅང་ཁག་པོ་རེད་གསུངས་བཞག་གོ་ལ་སྲུང་སྐྱོབ་ལས་འཆར་ཁག་གི་ནང་དུག་རླངས་མང་ཤོས་བེད་སྤྱོད་བྱེད་མཁན་རྒྱ་ནག་དང་རྒྱ་གར་གཉིས་ཀྱིས་འདི་ལོ་སྤྱི་ཟླ་11པའི་ནང་གྲོང་ཁྱེར་གྷི་ལོ་སི་ཀོ་ནང་རྒྱལ་ཚོགས་ཀྱི་གནམ་གཤིས་དང་འབྲེལ་བའི་ཚོགས་ཆེན་ཞིག་གནང་གི་ཡོད་པ་དེའི་གོང་ནས་དུག་རླངས་ཉུང་འཕྲི་བྱ་རྒྱུའི་ཚད་གཞི་གཅོད་ཀྱི་ཡོད་མེད་དེར་ཚང་མས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་རེད། གོང་ཞུས་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་བརྟན་ཆོས་སྒྲོན་ཡིན།